ང་རང་ཚོས་སྐྱབས་འགྲོ་ཁོ་རང་སངས་རྒྱས་ལ་སྐྱབས་སུ་ཟེར་གྱི་ཡོད་རེད་དེ། ཆོས་ལ་སྐྱབས་སུ་ཟེར་གྱི་འདུག་བ། ཨེ་ནི་དགེ་འདུན་ལ་སྐྱབས་སུ་ཟེར་གྱི་འདུག་བ། ཨེ་ནི་སྐྱབས་ཀྱི་སངས་རྒྱས་ཆོས་དགེ་འདུན་གྱི་སྐྱབས་བྱེད་སྟངས་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན། སངས་རྒྱས་སྐྱབས་སྟོན་པ་པོ་རེད་ཟེར་བ་མ་གཏོགས་སྐྱབས་དངོས་རེད་ཟེར་གྱི་མི་འདུག་བ། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་ཟེར་གྱི་མ་གཏོགས་སྐྱབས་དངོས་རེད་ཟེར་གྱི་མི་འདུག་སྐྱབས་དངོས་ཟེར་ཡ་དེ་ཆོས་དཀོན་མཆོག་ཟེར་གྱི་འདུག་བྱས་ཙང་ཁོ། འོ་ད་འདི་ཆོས་དཀོན་མཆོག་སྐྱབས་དངོས་རེད་ཟེར་ཡ་དེ་ག་རེ་ཟེར་བ་ཟེར་ན། སོ་སོའི་སེམས་རྒྱུད་འགྱུར་བ་བཏང་ནས། སེམས་རྒྱུད་ནང་ལོགས་ལ་ཡ། ཨེ་ནི། སྔོན་ལ་ཅིག་བླང་དོར་གྱི་གནས་ཤིག་ཤེས། བླང་དོར་གྱི་གནས་ཤེས་པའི་ཐོག་ནས་ཉམས་ལེན་བྱས་ནས་རིམ་པས་ཀྱི་སྐྱོན་ཆ་ཅིག་རྦད་དེ་མེད་པ་ཆགས་བྱས་གཏན་དུ་སྤངས་པ་ཅིག་ཆགས་ཡོང་དུས། ཨེ་ནི་ཆོས་འགོག་བདེན་ཟེར་ཡ་དེ་ཐོབ་ཡོང་གི་ཡོད་རེད། དེ་དངོས་སུ་འདྲེན་མཁན་དེ་ཆོས་ལམ་བདེན་ཟེར་ཡ་དེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འོ་སྐྱབས་ངོ་མ་འདི་རེད་ཟེར། སྐྱབས་ངོ་མ་དེ་སོ་སོའི་སེམས་ལ་ཚང་དགོས་རེད་ཟེར་བ་མ་གཏོགས། ཡས་དེ་སངས་རྒྱས་དང་མས་དེ་དགེ་འདུན་བྱས་ནས་འདིས་ང་ཚོ་སྐྱབས་ཀྱི་རེད་ཟེར་བ་མ་རེད་ད། སངས་རྒྱས་སྐྱབས་སྟོན་པ་པོ་རེད། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་རེད། སྐྱབས་དངོས་དེ་ཆོས་དཀོན་མཆོག་རེད། དེའི་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེ་ང་ཚོ་སྐྱབས་ཀྱི་རེད་ཟེར་བ་མ་རེད། དགེ་འདུན་དཀོན་མཆོག་གི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེ་ང་ཚོ་སྐྱབས་ཀྱི་རེད་ཟེར་བ་མ་རེད། སངས་རྒྱས་ཀྱིས་བསྟན་བཞག་པའི་ལམ། དགེ་འདུན་གྱིས་ཁོ་རང་གིས་ཉམས་ལེན་གནང་བཞག་པ་དེ་ལ་ང་ཚོ་མིག་དཔེ་བལྟས་བྱས། ང་རང་ཚོའི་རྒྱུད་ལ་དེ་དག་གི་རྒྱུད་ལ་སྐྱེས་པ་ནང་བཞིན་ཅིག་གི་ཆོས་དཀོན་མཆོག་གི་རྟོགས་པ་ཅིག་ང་ཚོའི་རྒྱུད་ལ་སྐྱེ་དགོས་རེད།